This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་2པའི་ཚེས་11དང་། ཕྱི་ལོ་2018ལོའི་ཕྱི་ཟླ་4པའི་ཚེས་3་གཟའ་མིག་དམར་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མར། འབུམ་རམས་པ་པད་མ་དབྱངས་ཅན་ལགས་བོད་མི་གི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་གྱི་ལས་ཁུར་དམ་འབུལ་ཞུས་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་གྱི་ཆ་ཤས་སུ་ཉིན་གྲངས་3རིང་བོད་ཀྱི་རིག་གཞུང་དང་འབྲེལ་བའི་དུས་སྟོན་ཞིག་ཚུགས་ཡོད་པའི་སྐོར་གྱི་དམིགས་བསལ་གསར་འགྱུར། མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་ཐོག་བོད་ཀྱི་གནས་སྟངས་ཞེས་པའི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། འབུམ་རམས་པ་པད་མ་དབྱངས་ཅན་ལགས་བོད་མི་གི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་གྱི་ལས་ཁུར་དམ་འབུལ་ཞུས་འདུག་བོད་ཀྱི་བརྙན་འཕྲིན་ཁང་གི་ཐད་གཏོང་དྲ་བའི་གི་ཐོག་ཕྱི་ཚེས་3ཉིན་གནས་ཚུལ་བཏང་བ་ལྟར་ན། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་བསྟན་པ་ཡར་འཕེལ་གཙོས་བྱས་པའི་གི་བཀའ་བློན་རྣམ་པ་དང་སྤྱི་འཐུས་འཐུས་མི་བཅས་འདུ་འཛོམས་ཐོག་དེ་ཉིན་སྐབས་16པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་གི་སྟེང་བོད་མི་གི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དུ་བདམས་ཐོན་གནང་བའི་འབུམ་རམས་པ་པད་མ་དབྱངས་ཅན་ལགས་ལ་ཕྱི་ཚེས་3ཉིན་བོད་མི་གི་སྒྲིག་འཛུགས་ཀྱི་ངོས་ནས་ཁོང་བཀའ་བློན་གྱི་ལས་ཁུར་དངོས་སུ་བཞེས་པའི་དམ་འབུལ་མཛད་སྒོ་ཚུགས་འདུག་པད་མ་དབྱངས་ཅན་ལགས་ཀྱིས་ལས་ཁུར་དམ་འབུལ་ཞུས་དོན་དུ། བདག་པད་མ་དབྱངས་ཅན་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་དང་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐད་ཞུ་རྒྱུའི་ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། རང་ནུས་གང་ཐད་ཞུ་རྒྱུའི་ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། པད་མ་དབྱངས་ཅན་ལགས་ནི་གོང་ཞུས་གྲོས་ཚོགས་ཚོགས་དུས་སྲིད་སྐྱོང་མཆོག་གིས་བཀའ་བློན་འོས་མི་ལ་ངོ་སྤྲོད་གནང་ཡོད་པ་དང་། སྤྱི་འཐུས་གྲངས་44ནས་གསང་བའི་གི་འོས་བསྡུ་གནང་སྟེ་ཁོང་ལ་རྒྱབ་སྐྱོར་གནང་མཁན་འོས་གྲངས་26དང་དགག་བྱ་གནང་མཁན་འོས་གྲངས་15། བར་བཞུགས་གསུམ་བྱུང་སྟེ་སྐབས་15གི་བཀའ་ཤག་གི་བཀའ་བློན་དུ་བདམས་ཐོན་བྱུང་ཡོད་པ་རེད། དགུང་ལོ་49ཡིན་པའི་པད་མ་དབྱངས་ཅན་ལགས་ནི་རྒྱ་གར་ནང་སློབ་སྦྱོང་རིམ་པས་གནང་རྗེས་ཨ་རིའི་ཨའི་ཝ་གཙུག་ལག་སློབ་གཉེར་ཁང་དུ་དེང་དུས་ཤེས་ཡོན་གྱི་སློབ་གཉེར་གནང་སྟེ་འབུམ་རམས་པ་ལག་ཁྱེར་ཐོབ་ཡོད་པ་དང་། ཁོང་གིས་བཙན་བྱོལ་སློབ་གྲྭ་གི་དགེ་རྒན་སློབ་གསོ་གོང་འཕེལ་ཐོག་ཉམས་ཞིབ་གནང་བའི་སྤྱི་བྱང་ལ་བྱ་དགའ་ཐོབ་ཡོད་པ་དང་། 2009ནས་2016གི་བར་བོད་སློབ་ཏཱ་ལའི་བླ་མ་གི་མཐོ་སློབ་ཁང་དུ་དགེ་རྒན་དང་སློབ་སྤྱི་གཞོན་པ་གི་ཕྱག་ལས་གནང་ཡོད་ཅིང་། ད་ལྟ་ཁ་ན་ཌ་ནང་གནས་སྡོད་གནང་ཡོད་པ་རེད། ཁོང་ནི་ད་རེས་བཀའ་ཤག་དེའི་ནང་གི་བཀའ་བློན་བུད་མེད་གཅིག་པུ་དེ་ཆགས་ཡོད་པ་རེད། ཡང་བོད་མི་གི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་དེ་འདས་པའི་ཉིན་གྲངས་གསུམ་གྱི་ནང་རྒྱལ་སྤྱི་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཁྱབ་བསྒྲགས་ཤུགས་ཆེ་བྱས་འདུག་སྤྱི་ཟླ་3པ་གི་ཚེས་31ཉིན་བཞུགས་སྒར་རྡ་ས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཆེད་དུ་མགྲོན་འབོད་ཞུས་པའི་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་གཙོས་བྱས་པའི་མི་སྣ་ཁག་ཅིག་དང་། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་བོད་མི་མང་སྤྱི་འཐུས་ཚོགས་གཙོ་བཅས་འདུ་འཛོམས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ཚུགས་པ་དེ། འདས་པའི་ཉིན་གྲངས་གསུམ་རིང་ཚད་མཐོན་པོ་གི་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་སྒོ་ནས་རྒྱལ་སྤྱི་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་གསར་འགྱུར་གལ་ཆེ་ཞིག་ཆགས་ཡོད་པ་རེད། དེ་ཡང་དེའི་སྐོར་གྱི་གནས་ཚུལ་ཨ་རིའི་Washington Post དང་དབྱིན་ཇི་གི་The Guardian, The Telegraph, རྒྱ་གར་གྱི་Times of India, The Hindu, Hindustan Times, The Indian Express, The Tribune, Sunday Guardian བཅས་ཀྱི་གསར་འགྱུར་བརྒྱུད་ལམ་ཁག་གི་ཚགས་པར་དང་གསར་ཤོག་ནང་བཀོད་སྤེལ་བྱས་ཡོད་པའི་ཁར། ཡང་རྒྱ་གར་གྱི་ཉི་མ་བདུན་ཕྱི་ཚེས་24གི་ཉིན་མཚན་དབྱེར་མེད་མངགས་གཏོང་བྱེད་བཞིན་པའི་NDTV གྱི་བརྙན་འཕྲིན་དང་དྲ་རྒྱ། Indian TV དེ་བཞིན་Euro News སོགས་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་བསྒྲགས་པ་མ་ཟད། གསར་འགྱུར་བརྒྱུད་ལམ་ཁག་ཆེ་ཆུང་ཁྱོན་60ལྷག་གི་དྲ་ཐོག་ཏུའང་བཀོད་སྤེལ་བྱས་ཡོད་པ་རེད། གོང་ཞུས་དེའི་སྐོར་གྱི་གནས་ཚུལ་བཅས་འདུག་འགོ་བརྗོད་དུ་བོད་མི་ཚོས་རྒྱ་གར་ལ་ཁོང་ཚོ་གི་རྩ་དོན་ལ་རྒྱབ་སྐྱོར་བྱས་པ་ལ་ཐུགས་རྗེ་ཆེ་ཞེས་བཀོད་པ་དང་། ཡང་རྒྱ་གར་གྱི་ཊི་རི་བྷིའུན་གསར་ཁང་གིས་མཛད་སྒོ་དེ་བཞིན་ཚོགས་ཡུལ་བརྗེ་པོ་རྒྱག་དགོས་མིན་ལ་མ་ལྟོས་པར་སྤྲོ་སེམས་འཁོལ་བའི་འདུ་འཛོམས་ཤིག་བཀོད་པ་རེད། དེ་བཞིན་རྒྱ་གར་NDTV གསར་ཁང་གིས་རྒྱ་གར་གྱི་རིག་གཞུང་བློན་ཆེན་གཙོས་བྱས་པའི་གནད་ཡོད་མི་སྣ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་དང་ཞུགས་པ་དེས་རྒྱ་གར་གྱིས་རྒྱ་ནག་ལ་ངོ་རྒོལ་བྱེད་ཆེད་བོད་ཀྱི་སྲིད་བྱུས་འགྱུར་བ་གཏོང་གི་མིན་པ་བརྡ་ལན་བསྟན་བཞིན་ཡོད་ཅེས་སོགས་བརྗོད་འདུག་ཡང་བོད་ཀྱི་རྩོམ་པ་པོ་འཇམ་དབྱངས་ལགས་ཀྱིས་བཟོ་སྐྲུན་གནང་བའི་བོད་ནང་གི་གཏེར་ཁ་འཚོལ་བཤེར་མཛད་ཚུལ་དང་དེ་དག་ཕྱི་ནང་གི་ཚོང་ཤག་དང་ཚོང་འབྲེལ་མཛད་ཚུལ་གྱི་བརྒྱུད་རིམ་གསལ་བོ་གི་དངོས་བྱུང་གློག་བརྙན་ཆ་ཚང་ལེགས་གྲུབ་མེད་པའི་སྔོན་འགྲོ་གི་བརྙན་པར་རགས་བསྡུས་ཁག་ཅིག་ཨ་རིའི་རྒྱལ་ས་ལ་གཟིགས་འབུལ་གནང་ཡོད་འདུག་བོད་ཀྱི་རྩོམ་པ་པོ་རྡོ་རྗེ་ཚེ་རིང་ངམ་སྨྱུག་མིང་ལ་འབྱུང་པོ་ལགས་ཀྱིས་བཟོ་སྐྲུན་གནང་བའི་བོད་ནང་དུ་གཏེར་ཁ་སྔོག་འདོན་གྱི་ཚོང་འབྲེལ་དང་འབྲེལ་བ་ཡོད་པའི་དངོས་བྱུང་ལོ་རྒྱུས་ཁག་ཕྱོགས་སྒྲིག་པར་ལེན་གནང་བའི་གློག་བརྙན་རྡོ་སྐས་ཅེས་པ་དེ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་ཆགས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་རེས་གཟའ་ཟླ་བ་དགོང་མོ་སྔོན་འགྲོ་གི་གཟིགས་འབུལ་གནང་བ་ལྟར། གློག་བརྙན་དེའི་ནང་དུ་གཙོ་བོ་བོད་ནང་དུ་གཏེར་ཁ་སྔོག་འདོན་གྱི་ཚོང་ལས་གཉེར་བའི་རྒྱ་མི་དང་ས་གནས་བོད་མི་གི་བར་ལ་ཚོང་ཤག་སྒྲིག་སྟངས། ལྷག་པར་དུ་བོད་མི་གི་ངོས་ནས་བླ་མ་ཞིག་གིས་འགན་འཁུར་ནས་གཏེར་ཁ་སྔོག་ས་གི་ས་ཚིགས་འཚོལ་བཤེར་དང་། ས་དེ་དག་ཚོང་འབྲེལ་བྱེད་པའི་བརྒྱུད་རིམ་ཁྲོད་ཀྱི་གློག་བརྙན་གྱི་ལས་གཞི་ཕྱེད་ཀ་ལས་མ་གྲུབ་པར་སྐར་མ་70ཅན་ཞིག་གཟིགས་འབུལ་གནང་བའི་སྐབས་སུ་བོད་དང་ཕྱི་རྒྱལ་བ་མང་པོ་ཞིག་གི་དྲི་བ་ལ་དྲིས་ལན་ཡང་གནང་ཡོད་འདུག་འབྱུང་པོ་ལགས་ཀྱིས་བཟོས་པའི་དངོས་བྱུང་གློག་བརྙན་དེའི་ནང་དུ་ཚོང་པ་མི་སྐྱ་ཞིག་དང་དེ་བཞིན་བླ་མ་སྤྲུལ་སྐུ་ཞིག་གིས་གཏེར་ཁ་སྔོག་འདོན་གྱི་ལས་ལ་ཉེ་བ་ཞིག་དངོས་བྱུང་གློག་བརྙན་དུ་བཀོད་པ་དེ་ནི་ཕྱོགས་གཅིག་ནས་བོད་ཀྱི་བླ་སྤྲུལ་ཞིག་གིས་རྒྱ་ནག་ནང་དུ་བོད་ཀྱི་གཏེར་ཁ་དབོར་འདྲེན་ལ་རྒྱབ་རྟེན་ལྟར་གནང་རྒྱུ་ཞིག་ཆགས་ཡོད་ཀྱང་། དེ་དངོས་སུ་གནང་རྒྱུ་མི་འདྲ་བ་ཞིག་ཏུ་མཐོང་སྲིད་པའི་ཉེན་ཚབས་ལའང་བརྩི་གིན་ཡོད་པ་རེད། ཅེས་ནག་ཚང་རྡོ་རྗེ་ཚེ་རིང་ལགས་ཀྱིས་སྔགས་པ་དང་མཚོ་སྔོན་པོ། ཨ་ནེ་རྨ་ཆེན། དེ་བཞིན་དབྱར་རྩྭ་དགུན་འབུ་དང་འབྲེལ་བའི་སྐོར་བཅས་ཀྱི་དངོས་བྱུང་གློག་བརྙན་ཁག་རིམ་པ་བཟོ་སྐྲུན་གནང་ཡོད་པ་རེད། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་གདན་ས་རིམ་ལྡན་བཤད་སྒྲུབ་ཆོས་འཁོར་གླིང་དུ་ཟླ་བ་འདིའི་ཕྱི་ཚེས་2ནས་5བར་ཉིན་གྲངས་4ཡི་རིང་། ཧི་མ་ལ་ཡའི་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཁག་གི་ཆེད་དུ་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་འདུ་ཐེངས་9པ་དེ་འཚོགས་ཀྱིན་ཡོད་པ་རེད་འདུག་དེ་ཡང་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་འབྱོར་བྱུང་བ་ལྟར་ན། ཕྱི་ཚེས་2ཉིན་རྒྱ་གར་བྱང་ཤར་འབྲས་ལྗོངས་ནང་རྟེན་གཞི་བྱས་པའི་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་གདན་ས་རིམ་ལྡན་བཤད་སྒྲུབ་ཆོས་འཁོར་གླིང་གི་ཚོགས་ཁང་ཆེན་མོའི་ནང་ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྐྱབས་རྗེ་འབྲི་སྤུངས་བདེ་ཆེན་རིན་པོ་ཆེ་མཆོག་དང་དམིགས་བསལ་སྐུ་མགྲོན་ཀརྨ་ཤེས་རིག་ནཱ་ལེནྡྲའི་བཤད་གྲྭའི་སློབ་སྤྱི་མཁན་པོ་བློ་བཟང་ཉི་མ་ལགས་ཀྱིས་དབུས། རྒྱ་བལ་འབྲུག་གསུམ་ནང་ཡོད་པའི་དགོན་ཁག་35ནས་ཕེབས་པའི་གྲྭ་བཙུན་100ལྷག་དང་། གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་འཐུས་མི་བཅས་ལྷན་འཛོམས་ཀྱི་ཐོག་དཔལ་རྒྱལ་དབང་ཀརྨ་པ་མཆོག་གིས་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་འདུ་ཐེངས་9པར་བསྩལ་བའི་བཀའ་སློབ་བརྙན་པར་བརྒྱུད་ནས་གཟིགས་འབུལ་ཞུས་ཡོད་པ་རེད་འདུག་དཔལ་རྒྱལ་དབང་ཀརྨ་པ་མཆོག་ནས་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་དུ་གནས་པའི་མི་རིགས་ཚོས་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་དོ་སྣང་དང་ལས་དོན་སྤེལ་རྒྱུར་དམིགས་བསལ་གྱི་འགན་འཁྲི་ཡོད་པ་བཀའ་སློབ་གནང་ཡོད་པ་རེད་འདུག་བོད་དང་ཧི་མ་ལ་ཡའི་གི་ད་ཅིག་བདག་པོ་ཟེར་ནའང་འདྲ་འདུག་དེའི་ས་ཆ་དེ་ལ་ཡང་གནས་སྡོད་བྱེད་མཁན་ཅིག་གི་མི་གཅིག་ངོས་ནས་བཤད་པ་ཡིན་ན། ཨ་ནི་སོ་སོའི་གི་ད་ཡིད་དུ་འོང་ཞིང་ད་ནང་བཞིན་རིན་ཐང་ཆེ་བའི་གི་ས་ཆ་ཟེར་ན་འདྲ་འདུག་རང་བྱུང་ཁོར་ཡུག་འདི་ང་ཚོའི་ངོས་ནས་སྲུང་སྐྱོབ་བྱེད་དགོས་ཅིག་དང་། ང་ཚོའི་ངོས་ནས་རིན་ཐང་ཅིག་མཐོང་དགོས་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་ཡིན་པ་ཡིན་དུས་ས་དེའི་རྒྱུ་མཚན་བརྟེན་ནས་རྣམ་པ་ལྷན་རྒྱས་ཚང་མའི་ངོས་ནས་སྤོབས་པ་མ་ཞུམ་པའི་ཐོག་ནས་ཨ་ནི་མུ་མཐུད་ནས་འདིའི་ཐོག་ལ་ཡང་ཕྱག་ལས་མང་ཙམ་གནང་ཐུབ་ཡ་ཅིག་དང་། ཡང་དཔལ་རྒྱལ་དབང་ཀརྨ་པ་མཆོག་ནས་ད་ལྟའི་ཁོར་ཡུག་སྲུང་སྐྱོབ་ཀྱི་གནས་སྟངས་དེ་བཞིན་ནང་སེམས་ཀྱི་གནས་སྟངས་དང་འབྲེལ་བ་ཆགས་ཀྱི་ཡོད་དུས། ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་དེ་དམ་པའི་ཆོས་དང་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་པ་བཀའ་སློབ་གནང་འདུག་ལྷག་པར་དུ་ད་ལྟའི་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་འདི་མདོར་དྲིལ་ནས་བཤད་པ་ཡིན་པ་ན། གང་ལྟར་ང་ཚོའི་ཅིག་ནང་སེམས་ཀྱི་གནད་དོན་དང་འབྲེལ་བ་ཆེན་པོ་ཞིག་ཞེ་པོ་ཆགས་བསྡད་ཡག་ཅིག་མིའི་གི་འདོད་རྔམ་དང་། ཨ་ནི་མིའི་གི་ད་ག་རེ་ཅིག་བསམ་བློའི་ཆུ་ཚད་དང་ཀུན་སྤྱོད་ལ་རག་ཆེན་པོ་ལུས་བསྡད་པ་ཅིག་དེ་འདྲ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། རེད་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཅིག་ཁོར་ཡུག་སྲུང་སྐྱོབ་ཀྱི་ལས་ཀ་དེ་དམ་པའི་ཆོས་དང་འབྲེལ་བ་ཆེན་པོ་ཆགས་བསྡད་ཡག་ཅིག་གནས་ཚུལ་ཆགས་བསྡད་ཡོད་རེད། རེད་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཆོས་ཕྱོགས་ནས་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡང་ཏན་ཏན་གྱི་ཅིག་ང་ཚོའི་གི་ད་ཞབས་ཞུ་སྒྲུབ་ཡག་ཟེར་ན་འདྲ་འདུག་ལས་ཀ་མང་ཙམ་བྱེད་ཐུབ་ཀྱི་རེད་བསམ་དྲན་གྱི་འདུག་ བོད་ཀྱི་ཚོགས་བཅར་བ་གཞན་ཁག་ཅིག་ནས་གནམ་གཤིས་འགྱུར་ལྡོག་གི་རྒྱུ་རྐྱེན་དང་དེར་གདོང་ལེན་བྱ་ཚུལ། དེ་བཞིན་གནམ་གཤིས་གཏན་འབེབས་དང་དེའི་གལ་གནད་སོགས་ཀྱི་སྐོར་གསལ་བཤད་གནང་ཡོད་པ་མ་ཟད། མཐར་འཛམ་གླིང་ཐོག་གནམ་གཤིས་འགྱུར་ལྡོག་དང་དེའི་ཤུགས་རྐྱེན་དང་བྱུང་ཁུངས་སོགས་ཀྱི་སྐོར་དང་འབྲེལ་བའི་གློག་བརྙན་ཞིག་ཀྱང་གཟིགས་འབུལ་ཞུས་ཡོད་པ་རེད་འདུག། ཡང་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པས་ཨ་རིའི་རོ་ཆེ་སི་ཊར་གཙུག་ལག་སློབ་གཉེར་ཁང་དུ་བོད་དོན་ངོ་སྤྲོད་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད་འདུག། དེ་ཡང་ཕྱི་ཚེས་1་ཉིན་གོང་ཞུས་སློབ་གཉེར་ཁང་དེའི་དྲ་གནས་ཐོག་གནས་ཚུལ་སྤེལ་བར་ལྟར་ན། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་རེས་གཟའ་སྤེན་པའི་ཉིན། ཨ་རིའི་རོ་ཆེ་སི་ཊར་གཙུག་ལག་སློབ་གཉེར་ཁང་དུ་བོད་དོན་ངོ་སྤྲོད་དང་འབྲེལ་བའི་གསུང་བཤད་གནང་ཡོད་པ་དང་། གསུང་བཤད་ཀྱི་ལས་རིམ་དེ་ནི་གཙུག་ལག་སློབ་གཉེར་ཁང་དེའི་སློབ་ཕྲུག་ཀོ་རི་ཡའི་མི་རིགས་ཡིན་པ་ཁིམ་སིན་ཧོང་ཡིས་གོ་སྒྲིག་གནང་བ་ཞིག་ཡིན་འདུག། ཀུན་དགའ་བཀྲ་ཤིས་ལགས་ཀྱིས་བོད་མི་དང་རྒྱ་མི་རིགས་གཅིག་མཐུན་ཡོང་རྒྱུར་རྨང་གཞི་དེ་ནི་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་ཀྱི་དམ་བཅའ་གསུམ་སྟེ། འགྲོ་བ་མིའི་རྩ་ཆེར་འཛིན་པའི་རིན་ཐང་ཁག་གོང་འཕེལ་གཏོང་ཐབས་དང་འཛམ་གླིང་གི་ཆོས་ལུགས་ཁག་མཐུན་སྒྲིལ་བྱེད་རྒྱུ། དེ་བཞིན་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་གནང་རྒྱུ་བཅས་ལ་གཞི་བཅོལ་དགོས་པའི་སྐོར་གསུངས་ཡོད་པ་རེད་འདུག། དེ་བཞིན་ཁོང་གིས་ཨ་རིའི་རོ་ཆེ་སི་ཊར་གཙུག་ལག་སློབ་གཉེར་ཁང་གི་སློབ་མ་རྣམས་ལ། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གལ་ཏེ་རྒྱ་ནག་གཞུང་གིས་བོད་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཞིག་སྤྲད་ན། བོད་དེ་རྒྱ་ནག་གི་མངའ་ཁོངས་སུ་འདུས་རྒྱུ་ཡིན་སྐོར་གསུངས་ཡོད་པ་ལུང་འདྲེན་གནང་བ་དང་འབྲེལ་ནས། རྒྱ་ནག་གི་མ་འོངས་པའི་མདུན་ལམ་དེ་ད་ལྟའི་རྒྱ་ནག་གི་མི་རིགས་གསར་པ་རྣམས་ལ་རག་ལུས་ཀྱི་ཡོད་སྟབས། རྒྱ་ནག་གི་མི་རིགས་གསར་པ་རྣམས་ནས་གཉིས་ཕན་དབུ་མའི་ལམ་ལ་རྒྱབ་སྐྱོར་གྱི་ལས་འགུལ་སྤེལ་སྐྱོང་ཡོང་བ་སོགས་ཀྱི་གསུང་བཤད་གནང་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། དེ་རིང་གི་དམིགས་བསལ་གསར་འགྱུར་ནང་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་གྱི་ཆ་ཤས་སུ་ཉིན་གྲངས་གསུམ་རིང་བོད་ཀྱི་རིག་གཞུང་དང་འབྲེལ་བའི་དུས་སྟོན་ཞིག་ཚུགས་ཡོད་པའི་སྐོར་ཆོས་སྐྱིད་ཀྱིས་སྙན་སྒྲོན་ཞུས་པ་གསན་རོགས། སྤྱི་ཟླ་10་པ་གི་ཚེས་2་ནས་ཚེས་4་བར་ཉིན་གསུམ་གྱི་རིང་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་རྒྱལ་སྤྱི་གི་ལྟེ་གནས་ཁང་གི་ཚོགས་ཁང་དུ། ཉིན་གསུམ་རིང་བོད་མི་གི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བ་གི་ལས་རིམ་གྱི་ཆ་ཤས་སུ། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་འབྲེལ་བ་གི་དུས་སྟོན་གཟབ་རྒྱས་ཤིག་ཚུགས་ཡོད་པ་རེད། འདི་གི་སྐོར་འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པས་གནས་ཚུལ་བཏང་བ་ལྟར་ན། ཕྱི་ཚེས་2་ཉིན་གྱི་ཉིན་དང་པོ་གི་དབུ་འབྱེད་མཛད་སྒོ་སྐབས་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་ལོ་2011་ལོ་འདི་ནི། ལོ་ངོ་60་གོང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་སྟོང་ཕྲག་མང་པོ་རྒྱ་གར་དུ་བཙན་བྱོལ་དུ་འབྱོར་ནས། རྒྱ་གར་གཞུང་མང་གཉིས་ཀྱིས་མཐུན་འགྱུར་རོགས་རམ་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་གི་ལོ་ཞིག་ཡིན་པ་དང་། དེ་རིང་འདི་ནི་ང་ཚོས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བཞིན་ཡིན་པ་སོགས་ཀྱི་སྐོར་ལ་གསུངས་དོན། Of His Holiness the Dalai Lama and thousands of Tibetans coming to India exactly 60 years ago, because we wanted to mark this year as a thank you year, as a gratitude year to this great country and the beautiful people and the generous and kind people of this country, India. སྐབས་དེར་བོད་ཀྱི་ཟློས་གར་ཚོགས་པས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བ་གི་གླུ་གཞས་བཏང་ཡོད་འདུག། शिष्य तिब्बत है भारत का, करता है कोटि नमन, तेरी ही गोदी में। ལྡི་ལིའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ལྕམ་ཤེ་ལ་དཱག་སིད་ལགས་ཀྱིས་རྒྱ་གར་དང་བོད་གཉིས་ཀྱི་འབྲེལ་བ་ནི་གཏིང་ཟབ་ལ་འདས་པའི་ལོ་ངོ་60་དེའི་རིང་ཁྱིམ་ཚང་གཅིག་གི་ནང་མིའི་བུ་སྤུན་དང་ཡང་ན་གཅེན་གཅུང་གི་འབྲེལ་བ་ལྟ་བུ་ཞིག་ཆགས་ཡོད་པ་དང་། ང་དང་ཁོ་ཞེས་དབྱེ་བ་གང་ཡང་མེད་པ་ཞིག་ཆགས་ཡོད་པ་དེ་ནི་ང་ཚོ་གི་སེམས་ཚོར་གཅིག་མཚུངས་ཡིན་ཞེས་གསུངས་དོན། Now it is a relationship which has grown into brotherhood. We are brothers now, brothers and sisters together, and all of us do not feel the need or the necessity to think that this one is a Tibetan and I'm an Indian. We all feel the same. ཉིན་དང་པོ་གི་སྐབས་དང་བསྟུན་ནས་འཇང་དགུན་ཏཱ་སི་ཏུ་རིན་པོ་ཆེ་མཆོག་གིས་ཕྱི་རྒྱལ་གྱི་དོན་གཉེར་བ་མི་གྲངས་350་ཙམ་ལ་ནང་པའི་གི་གཞུང་ནས་དྲན་པ་ཉེར་བཞག་སྐོར་དང་བདེ་སྐྱིད་སྐོར་ངོ་སྤྲོད་གསུང་བཤད་གནང་འདུག། མདོ་སྡེ་དྲན་པ་ཉེ་བར་བཞག་པ་ is out of this large number of sutra which can be part of any of the three wheels. དེ་ནས་སྐུ་འོག་གི་བླ་སྨན་པ་ཚེ་དབང་རྟ་མགྲིན་ལགས་ཀྱིས་གསོ་བ་རིག་པ་གི་སྐོར་ངོ་སྤྲོད་གསུང་བཤད་གནང་བ་དང་། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་རྒྱ་གར་ཤེས་ཡོན་དང་རིག་གནས་སྒྱུ་རྩལ་ཐོག་མཁས་དབང་ཁག་ཅིག་དབུ་བཞུགས་ཐོག་འཕགས་བོད་གཉིས་བར་གྱི་གནའ་དེང་འབྲེལ་ལམ་སྐོར་ལ་མཁས་པའི་བགྲོ་གླེང་ཐོག་གསུང་བཤད་གནང་ཡོད་འདུག། དུས་སྟོན་དེ་གི་སྐབས་སུ་བོད་ཀྱི་རིག་གནས་དང་སྒྱུ་རྩལ། གསོ་རིག་གི་སྐུ་ཐང་། རྡུལ་ཚོན་གྱི་དཀྱིལ་འཁོར། ལྕགས་དང་ཤིང་བརྐོས་སྒྱུ་རྩལ། བོད་དོན་དངོས་བྱུང་གློག་བརྙན། ཐག་ལས་ལག་ཤེས། པང་གདན་དང་བོད་ཀྱི་ཡིག་གཟུགས་སྒྱུ་རྩལ། ཁ་ཟས་སྒྱུ་རྩལ། བོད་དོན་པར་རིས་འགྲེམས་སྟོན། མཁས་པའི་གསུང་བཤད། དེ་བཞིན་སྲོལ་རྒྱུན་བོད་མི་གི་འབྲོག་པ་རྣམས་ཀྱི་འཚོ་བ་གི་དངོས་ཆས་སོགས་འགྲེམས་སྟོན་གནང་བཞིན་ཡོད་པ་རེད། གསར་འགྱུར་འདི་སྙན་སྒྲོན་ཞུ་མི་ང་ཆུ་ཆེན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཚམས་འདི་ནས་ཆོས་ཤིག་ཞེས་པའི་གསར་འགྱུར་ཁག་ཅིག་ལ་གསན་རོགས། སྐུ་ཞབས་དམ་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་འོག་གི་ཚ་མོ་ཨོ་སི་ཀྲེ་ལི་ཡ་གི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ལ་ཁོང་གི་ཞང་པོ་གི་སྐོར། དེ་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་དྲང་བདེན་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ཞེས་གསུངས་འདུག་ཨོ་སི་ཀྲེ་ལི་ཡ་གི་བོད་ཀྱི་དོན་གཅོད་ཁང་ནས་ཕྱི་ཚེས་2་ཉིན་གནས་ཚུལ་སྤེལ་བ་ལྟར་ན། ཕྱི་ལོ་2015་ལོའི་ཟླ་7་པ་གི་ཚེས་12་ཉིན་རྒྱ་ནག་གི་བཙོན་ཁང་ནང་སྐུ་ཞབས་དམ་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས། འཛམ་གླིང་རྒྱལ་ཁབ་མང་པོ་གི་ནང་བོད་ནང་གི་གནས་སྟངས་སྤྱི་དང་། ལྷག་པར་དུ་ཁོང་གི་ཞང་པོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་རྒྱ་ནག་གཞུང་གིས་རྡུང་རྡེག་མནར་གཅོད་དང་དྲག་གནོན་འོག་མཐར་བཙོན་ཁང་ནང་འདས་གྲོངས་སུ་གྱུར་པའི་སྐོར་གསལ་བཤད་གནང་རྒྱུ་ལ་ཕེབས་སྐྱེལ་གནང་བཞིན་པ་ལྟར། དེང་སྐབས་ཨོ་སི་ཀྲེ་ལི་ཡ་གི་ནང་ཕེབས་འབྱོར་གྱིས་གསུང་བཤད་གནང་བཞིན་པ་བཞིན། སྤྱི་ཟླ་3་པ་གི་ཚེས་31་ཉིན་གྲོང་ཁྱེར་མེལ་བོན་ནང་ཚུགས་ཡོད་པའི་ཉིན་གཉིས་རིང་གི་ཨོ་སི་ཀྲེ་ལི་ཡ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་ཐོག་གོང་ཞུས་གཏམ་བཤད་དེ་སྤེལ་འདུག་པ་དང་། སྐབས་དེར་ཚོགས་འདུ་ཐོག་ཨོ་སི་ཀྲེ་ལི་ཡ་གི་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས་དང་བོད་མི་སྤྱི་འཐུས་གདུང་འདུན་སྐྱིད་འཛོམས། དེ་བཞིན་བཀའ་ཟུར་དཔལ་འབྱོར་ཚེ་རིང་ལགས་ཀྱིས་མཉམ་ཞུགས་གནང་འདུག་དེ་སྔོན་གྱི་ཕྱི་ཚེས་28་ཉིན་ཨོ་སི་ཀྲེ་ལི་ཡ་གི་སྤྱི་ཚོགས་ཞབས་ཞུ་དང་བདེ་སྲུང་སྐོར་གྱི་བློན་ཆེན་ཟུར་པ་རྒྱལ་ཡོངས་ཆབ་སྲིད་ཚོགས་པ་གི་གྲོས་ཚོགས་འཐུས་མི་ཁེ་ཝིན་ཨན་ཌྲུ་སི་ལགས་ཀྱིས་གཙོ་སྐྱོང་གནང་བའི་ཨོ་སི་ཀྲེ་ལི་ཡ་གི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་གི་ཉིན་ཤས་ཚོགས་འདུ་གི་ཐོག་ཉི་མ་ལྷ་མོ་ལགས་ཀྱིས་གཏམ་བཤད་སྤེལ་བ་རེད། ཐེངས་འདིར་ཉི་མ་ལྷ་མོ་ལགས་ཨོ་སི་ཀྲེ་ལི་ཡ་ནང་གཟའ་འཁོར་གཉིས་ཀྱི་ཞུ་གཏུག་སྐོར་སྐྱོད་ནང་གྲོང་ཁྱེར་སིད་ནི་ནང་རྟེན་གཞི་བྱས་པའི་ཁྲིམས་རའི་སློབ་གྲྭ་ཆེན་མོ་ནང་དང་། དེ་བཞིན་ཡུལ་དེའི་འོག་གི་རྒྱ་རིགས་ཁག་ཅིག་དང་མཇལ་འཕྲད་ཀྱིས་ཞུ་གཏུག་ལས་འགུལ་སྤེལ་བ་རེད། ཡང་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་ཞིག་གིས་རྒྱ་ནག་གིས་ཚོང་ཐད་ལ་ལོག་སྤྱོད་ཀྱི་བྱ་སྤྱོད་སྤེལ་བཞིན་པ་ལ་ཨ་རི་ཕྱོགས་ནས་གདོང་ལེན་གྱི་ཁ་གཏད་གཅོག་འགོ་བཙུགས་བཞིན་ཡོད་ཅེས་རྒྱ་ནག་གི་རྒྱལ་ས་པེ་ཅིན་ནས་བརྗོད་འདུག་རོའི་ཊར་གསར་ཁང་གིས་ཕྱི་ཚེས་1་ཉིན་གནས་ཚུལ་སྤེལ་བ་ལྟར་ན། འཛམ་གླིང་གི་དཔལ་འབྱོར་ཆེ་ཤོས་ཨ་རི་དང་རྒྱ་ནག་བར་གཉིས་ཀྱི་ཚོང་གི་གནས་སྟངས་ཛ་དྲག་ཆེ་རུ་འགྲོ་མིན་ལ་མ་ལྟོས་པར། ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་ཨེ་ལི་ཛ་བེཐ་ཝོ་རེན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་འཚམས་གཟིགས་ཕེབས་པ་ཞིག་དང་བསྟུན། གོང་ཞུས་གནས་ཚུལ་དེ་བརྗོད་པ་དང་། ཡང་ཁོང་གིས་ཕྱོགས་གཉིས་བར་གྱི་དཔལ་འབྱོར་གྱི་གོ་བསྡུར་ལོ་མང་བྱས་རྗེས་ཨ་རིའི་སྲིད་ཇུས་བཟོ་མཁན་ཚོ་ད་ནས་བཟུང་རྒྱ་ནག་ལ་ཁྲོམ་ར་སྒོ་ཕྱེ་དགོས་པའི་གནོན་ཤུགས་ཆེ་ཙམ་སྤྲད་རྒྱུ་གི་འགོ་བརྩམས་བཞིན་ཡོད་ལ། མ་ཟད་ཨ་རིས་རྒྱ་ནག་ཕྱོགས་ཀྱི་སྲིད་ཇུས་ལོ་མང་རིང་ལོག་སྤྱོད་ལག་བསྟར་བྱས་པ་ཤེས་རྟོགས་ཀྱིས་ད་ནས་བཟུང་ཕྱོགས་གཉིས་བར་གྱི་འབྲེལ་ལམ་བསྐྱར་སྒྲིག་གནང་འགོ་བརྩམས་བཞིན་ཡོད་ཅེས་སོགས་གསར་འགོད་པ་ལ་གསུངས་འདུག་ཨ་རིའི་གྲོས་ཚོགས་འཐུས་མི་ཨེ་ལི་ཛ་བེཐ་ཝོ་རེན་གྱིས་ཐེངས་འདིའི་འོག་གི་རྒྱ་ནག་གི་གཟིགས་སྐོར་ནང་རྒྱ་ནག་གི་དཔལ་འབྱོར་སྲིད་ཇུས་སྐོར་གྱི་སྲིད་བློན་གཞོན་པ་དང་བདེ་སྲུང་བློན་ཆེན་སོགས་དཔོན་རིགས་ཁག་ཅིག་དང་མཇལ་འཕྲད་ཀྱིས་ཚོང་གི་གནད་དོན་དང་བྱང་ཀོ་རི་ཡ་གི་སྐོར་གླེང་མོལ་གནང་ཡོད་འདུག་ཁོང་གིས་རྒྱ་ནག་གི་དཔོན་རིགས་ཚོ་ལ་གལ་སྲིད་རྒྱ་ནག་གིས་གཞི་རྩ་གི་འགྲོ་བ་མིའི་ཐོབ་ཐང་ཐད་ལ་བརྩི་སྲུང་མ་བྱས་ན། ཆ་ཚང་རང་བཞིན་གྱི་དཔལ་འབྱོར་ལམ་ལུགས་མང་ཙམ་ཡོང་བ་ལ་ཨ་རིའི་ཕྱོགས་ནས་རྒྱབ་སྐྱོར་གནང་ཐབས་མེད་སྐོར་བརྗོད་ཡོད་ཅེས་གསར་འགོད་པ་ལ་ཡང་གསུངས་འདུག་ཨ་རིའི་གྲོས་ཚོགས་འཐུས་མི་ཨེ་ལི་ཛ་བེཐ་ཝོ་རེན་གྱིས་རྒྱ་ནག་གི་འཚམས་གཟིགས་འདི་ནི་ཨ་རིའི་སྲིད་འཛིན་ཊམ་ཕ་གིས་རྒྱ་ནག་གིས་ཨ་རི་གི་ཤེས་ཡོན་གྱི་ཐོན་དངོས་བདག་དབང་ལ་སོགས་པ་གི་ཚོང་གི་ཐད་ལོག་སྤྱོད་སྤེལ་བཞིན་པའི་བྱ་སྤྱོད་ལ་ཨ་སྒོར་ཐེར་འབུམ་50་ལྷག་རིན་ཐང་ཅན་གྱི་སྒོ་ཁྲལ་ཆད་པ་བཅད་རྒྱུ་གི་གྲ་སྒྲིག་བྱེད་བཞིན་པའི་སྐོར་གསུངས་ཡོད་པ་རེད། ཡང་རྒྱ་ནག་གིས་ཕྱིར་ཨ་མི་རི་ཀ་གི་དངོས་ཟོག་ནང་འདྲེན་གྱི་སྒོ་ཁྲལ་ཨ་སྒོར་ཐེར་འབུམ་3་སྤར་ཡོད་འདུག་སྤྱི་ཟླ་3་པ་གི་ནང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཕྱི་རྒྱལ་ནས་ལྕགས་དང་ཧ་ཡང་ནང་འདྲེན་གྱི་སྒོ་ཁྲལ་སྤར་བའི་རྗེས་རྒྱ་ནག་གིས་ཨ་མི་རི་ཀ་གི་དངོས་ཟོག་སྣ་ཁ་128་ནང་འདྲེན་གྱི་སྒོ་ཁྲལ་བརྒྱ་ཆ་25་སྤར་ཡོད་པ་དང་། དངོས་ཟོག་དེ་དག་གི་གྲས་ཕག་ཤ་དང་རྒུན་ཆང་སོགས་འདུས་ཡོད་འདུག་ལ། མ་རྩ་ཨ་སྒོར་ཐེར་འབུམ་3་གྱི་སྒོ་ཁྲལ་དེ་གཟའ་ཟླ་བ་སྟེ་སྤྱི་ཟླ་4་པ་གི་ཚེས་2་ནས་དངོས་སུ་འགོ་བཙུགས་ཡོད་འདུག་རྒྱ་ནག་གིས་སྒོ་ཁྲལ་སྤར་དགོས་དོན་ནི་རྒྱ་ནག་གི་ཁེ་ཕན་སྲུང་སྐྱོབ་དང་དོ་མཉམ་ཡོང་ཆེད་ཡིན་ཞེས་པ་དང་། སྔོན་ཙམ་ལ་རྒྱ་ནག་ཕྱོགས་ནས་ཚོང་དོན་གྱི་དམག་འཁྲུག་དགོས་དོན་མེད་ནའང་དཔལ་འབྱོར་ཐོག་གནོད་པ་བྱུང་ཚེ་ཁུ་སིམ་མེར་བསྡད་རྒྱུ་མིན་ཞེས་བཤད་འདུག་ཨ་རིའི་སྲིད་འཛིན་གྱིས་ཚོང་དོན་གྱི་དམག་འཁྲུག་དགོས་གལ་ཆེ་བ་དང་དེས་ཨ་རི་ལ་ཁེ་ཕན་ཆེ་བ་ཡོད་ལུགས་འགྲེལ་བརྗོད་བྱས་པ་དང་། ཨ་རིའི་གཞུང་ཕྱོགས་ནས་རྒྱ་ནག་གི་དངོས་ཟོག་ནང་འདྲེན་གྱི་སྒོ་ཁྲལ་ཨ་སྒོར་ཐེར་འབུམ་བཅུ་ཕྲག་འགའ་སྤར་རྒྱུ་ཁྱབ་བསྒྲགས་བྱས་ཡོད་ཅིང་། དེ་ལྟར་བྱེད་དགོས་དོན་ནི་རྒྱ་ནག་དང་མཉམ་དུ་ཚོང་འབྲེལ་འགར་དོ་མཉམ་མིན་པའི་ཚོང་དོན་ལག་བསྟར་བྱེད་ཚུལ་དེས་ཨ་རི་གི་བཟོ་ཚོང་ལས་ཁུངས་ཁག་ལ་གྱོང་གུད་ཕོག་གི་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་དང་། གནད་དོན་དབྱེ་ཞིབ་པ་ཚོས་ཨ་མི་རི་ཀས་ད་དུང་མུ་མཐུད་རྒྱ་ནག་གི་དངོས་ཟོག་ནང་འདྲེན་གྱི་སྒོ་ཁྲལ་འཕར་སྣོན་མང་ཙམ་ལག་བསྟར་བྱ་སྲིད་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། རྒྱ་ནག་གི་ཐེམ་ཁང་ཨང་རྟགས་དང་པོ་ཞེས་པའི་མཁའ་དབྱིངས་ཀྱི་འཁོར་སྐར་དེ་ཞི་བདེ་རྒྱ་མཚོའི་ནང་ལྷུང་ཡོད་པ་རེད་འདུག། དེ་ཡང་རེས་གཟའ་ཟླ་བའི་ཞོགས་པར་རྒྱ་ནག་གི་མཁའ་དབྱིངས་འཁོར་སྐར་དེ་བཞིན་ཞི་བདེ་རྒྱ་མཚོའི་ལྷོ་ཕྱོགས་སུ་མར་ཟགས་ཡོད་པ་དང་། ལྷུ་ལག་མང་ཆེ་བ་ཚིག་གྱོང་བྱུང་ཡོད་སྐོར་རྒྱ་ནག་མཁའ་དབྱིངས་ལས་དོན་ཁང་གིས་བཤད་ཡོད་ཀྱང་ད་ལྟའི་ཆར་མི་ལ་གནོད་སྐྱོན་ཕོག་ཡོད་མེད་ཀྱི་གནས་ཚུལ་གསལ་ཁ་མེད་པ་རེད་འདུག། གནས་ཚུལ་ནང་སྤེལ་བ་ལྟར་ན། རྒྱ་ནག་གི་མཁའ་དབྱིངས་འཁོར་སྐར་དེ་ནི་ཕྱི་ལོ་2018ལོའི་ཕྱི་ཟླ་9པར་མཁའ་དབྱིངས་སུ་འཕུར་ཡོད་ཅིང་། དེ་ནི་རྒྱ་ནག་གིས་2020ལོ་བར་མཁའ་དབྱིངས་ས་ཚིགས་ཀྱི་གསར་འཛུགས་བྱ་རྒྱུའི་ལས་འཆར་གྱི་ཆ་ཤས་ཤིག་ཡིན་འདུག་ལ། 2016ལོར་ཐེམ་ཁང་ཨང་དང་པོ་ཞེས་པའི་མཁའ་དབྱིངས་འཁོར་སྐར་དེ་ས་ཐོག་དང་འབྲེལ་བ་བྱས་ཡོད་པ་རེད་འདུག། དེའི་རྗེས་ཆེད་མཁས་པ་མང་པོ་ཞིག་གིས་རྒྱ་ནག་གི་མཁའ་དབྱིངས་སྲུང་སྐར་དེ་བར་སྣང་ནས་འབར་རྫས་ཀྱི་ས་སྦོ་ལོ་ནང་ལྷུང་རྒྱུའི་སྔོན་དཔག་བྱས་ཡོད་ཀྱང་། མཁའ་དབྱིངས་སྲུང་སྐར་དེ་བཞིན་མཐར་རིམ་བཞིན་ཞི་བདེ་རྒྱ་མཚོའི་ནང་ལྷུང་ཡོད་པ་རེད་འདུག། ཡང་རྒྱ་ནག་གཞུང་དང་ཡེ་ཤུའི་བླ་ཆེན་མཆོག་གི་ལས་ཁུངས་བར་ནང་འདྲེན་བྱེད་རྒྱུའི་འཆར་གཞི་དེ་ནི། རྒྱ་ནག་དང་ཧོང་ཀོང་གཉིས་ནང་ཡོད་པའི་ཡེ་ཤུའི་ཆོས་བྱེད་པ་ཚོར་བློ་འཚབ་བྱེད་གཞི་ཞིག་ཆགས་ཡོད་པ་རེད་འདུག། འདས་པའི་དུས་ཡུན་གང་འཚམ་ཞིག་ནས་བཟུང་རྒྱ་ནག་གཞུང་དང་ཡེ་ཤུའི་བླ་ཆེན་མཆོག་གི་ལས་ཁུངས་ཝེ་ཏི་ཀན་གཉིས་བར་གྲོས་མོལ་གནང་བཞིན་ཡོད་པ་མ་ཟད། མ་འོངས་པར་རྒྱ་ནག་གཞུང་ནས་སྐམ་ས་ཆེན་མོའི་ནང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ལྷ་ཁང་གི་མཆོད་དཔོན་སོགས་བསྐོ་གཞག་མཉམ་རུབ་ཀྱི་ཐོག་ནས་བྱེད་ཆོག་པའི་གྲོས་མཐུན་ཡོང་རྒྱུར་རེ་བ་བྱེད་ཀྱི་ཡོད་པ་རེད་འདུག། འོན་ཀྱང་གནས་སྟངས་དེ་རྒྱ་ནག་སྐམ་ས་ཆེན་མོའི་ནང་ཡོད་པའི་ཡེ་ཤུའི་ཆོས་བྱེད་པ་ཙམ་མ་ཡིན་པར་ཧོང་ཀོང་ནང་གི་ཡེ་ཤུའི་ཆོས་བྱེད་པ་ཚོར་ཡང་སེམས་འཚབ་བྱེད་གཞི་ཞིག་ཆགས་ཡོད་པ་རེད་འདུག། ཁོང་ཚོས་རྒྱ་ནག་གཞུང་དང་ཡེ་ཤུའི་ལྷ་ཁང་ལས་ཁུངས་བར་གྱི་ནང་འདྲེན་བྱེད་བཞིན་པ་དེར་ངོ་རྒོལ་གྱི་རྣམ་འགྱུར་བསྟན་པ་མ་ཟད། རྒྱ་ནག་གུང་ཁྲན་སྲིད་གཞུང་ནས་ནང་འདྲེན་བྱེད་རྒྱུའི་རྣམ་འགྱུར་བསྟན་བཞིན་པ་དེ་ནི་ཆབ་སྲིད་ཀྱི་ངན་ཇུས་ཤིག་རེད་ཅེས་བརྗོད་ཀྱི་ཡོད་པ་རེད་འདུག། མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་ཐོག་བོད་ཀྱི་གནས་སྟངས་ཞེས་པའི་ལེ་ཚན་དེ་ཨ་ཀྲང་གིས་ཞུ་སྒྲིག་ཞུས་པ་གསན་རོགས། ཉན་མཁན་རྣམ་པ་ཚོ། དེ་རིང་གི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་གྱི་ཐོག་བོད་ཀྱི་གནད་དོན་ཞེས་པའི་ལེ་ཚན་གྱི་ནང་། ཕྱི་ཟླ་3པ་ཡི་ཚེས་19གི་ཉིན་བི་བི་སི་གསར་ལས་ཁང་གི་གསར་འགོད་པ་སྐུ་ཞབས་ཇ་སི་ཏིན་རོ་ལན་ཐེ་ལགས་ཀྱིས་དྲ་གནས་ཀྱི་ནང་འགོ་བརྗོད་དུ། བྱིས་པའི་དྭངས་གཙང་གི་སེམས་ཁམས་ཡལ་མེད་པའི་གོང་ས་ཏཱ་ལའི་བླ་མ་གིས་ང་རང་ལ་གད་མོ་དེ་འདྲ་གནང་བྱུང་ཞེས་པའི་རྩོམ་ཡིག་ཞིག་བཀོད་ཡོད་པས། དེ་ཡི་ནང་དོན་མདོར་བསྡུས་ཤིག་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡང་རྩོམ་སྒྲིག་གི་ནང་འཁོད་དོན། རྒྱང་ཐག་ཉེ་པོ་ནས་འཛམ་གླིང་ཐོག་གི་ཆོས་ལུགས་གཙོ་འཛིན་ཞིག་མཇལ་རྒྱུ་ཡི་གོ་སྐབས་ཧ་ཅང་དཀོན་པོ་རེད་ལ། གཙོ་འཛིན་ཁོང་གིས་ཁྱེད་རང་གི་ངོ་གདོང་གི་ཧ་ཏི་ནས་གད་མོ་གནང་བའི་གནས་ཚུལ་ནི་བསམ་ཡུལ་ལས་འདས་པ་ཞིག་རེད། ཟླ་བ་སྔོན་མར་ང་རང་གོང་ས་ཏཱ་ལའི་བླ་མ་མཆོག་ལ་བཅར་འདྲི་ཞུ་བར་སོང་དུས་ཁོང་ཉིད་ཀྱིས་དངོས་གནས་ང་ལ་དེ་འདྲ་གནང་སོང་། གོང་ས་མཆོག་སྒོ་ནང་ལ་ཡར་ཕེབས་དུས་གློ་བུར་དུ་ཁང་པ་ཡི་ནང་ཁུ་སིམ་པོར་ཆགས་སོང་། དེ་དང་ཆབས་ཅིག་དེར་ཡོད་པའི་མི་ཚང་མ་གིས་ཚོར་སྣང་ཤེས་ཐུབ་པའི་གད་མོ་དགོད་པའི་སྐད་ཞིག་ཐོས་མ་ཐག་གོང་ས་ཏཱ་ལའི་བླ་མ་མཆོག་མཇལ་སོང་། ཁོང་ཉིད་བཞད་མོ་བཞད་ནས་དགའ་ཚོར་ཆེན་པོ་གི་ངང་ནས་བྱིས་པ་ཕྲུ་གུ་ཞིག་དང་འདྲ་བར། ཚོན་རྩ་ཅན་གྱི་མིག་ཤེལ་གྱི་གོན་ཡོད་པའི་འོག་གི་སྤྱན་ཆ་གཅིག་དེ་འོད་མདངས་འཕྲོ་བཞིན་ཡོད་པ་རེད། ང་ཚོར་མཇལ་ཁ་དེ་ནི་རྒྱ་གར་བྱང་ཕྱོགས་སུ་ཡོད་པའི་གནས་མཆོག་རྡོ་རྗེ་གདན་དུ་རེད། བཤད་སྲོལ་བྱས་ན་ལོ་ངོ་སྟོང་ཕྲག་གི་སྔོན་ནས་ཇོ་བོ་ཤཱཀྱ་ཐུབ་པ་ས་ཆ་དེར་སངས་རྒྱས་ཡོད་པའི་བཤད་སྲོལ་འདུག་ལ། རྡོ་རྗེ་གདན་ནི་ནང་པའི་ཆོས་ལུགས་ཀྱི་གནས་རྩ་ཆེ་བ་བཞི་ཡི་ནང་གི་གཅིག་ཡིན་པ་རེད་འདུག་ལ། དེར་བརྟེན་ས་ཆ་དེ་འདྲ་ཞིག་ཏུ་བོད་བརྒྱུད་ནང་བསྟན་གྱི་གཙོ་འཛིན་ཞིག་གི་མཇལ་ཁ་རག་པ་དེ་ནི་བཀྲ་ཤིས་པའི་བྱ་བ་ཞིག་ཡིན་རྒྱུ་རེད་བསམ་བྱུང་། མ་གཞིར་ཉི་མ་དེ་ཡང་བཀྲ་ཤིས་པའི་ཉི་མ་ཞིག་རེད་འདུག་ཟེར་བཀོད་འདུག། ཡང་རྩོམ་སྒྲིག་གི་ནང་ཉེ་བའི་ཆར་ཁོང་ཉིད་ཀྱིས་བརྩམས་གནང་བའི་ནང་ཆོས་ཀྱི་མཚན་ཉིད་རིག་པ་དང་ཚན་རིག་རིག་པ་ཡི་ཕྱོགས་སྒྲིག་ཞེས་པའི་ལྗགས་རྩོམ་གྱི་དེབ་དང་པོ་དེ་པར་སྐྲུན་གནང་ཡོད་པ་དང་། ལྗགས་རྩོམ་དེར་དེབ་བཞི་ཡོད་པ་རེད། དཔེ་དེབ་དེ་ཡི་ནང་གནའ་བོ་ཡི་ནང་ཆོས་ཕྱོགས་སུ་བསྒྲིགས་ནས་ཚན་རིག་རིག་པ་དང་མཚན་ཉིད་རིག་པ་ཡི་ལྟ་གྲུབ་ཀྱི་ཐོག་ནས་དེང་དུས་དངོས་ཡོད་གནས་ལུགས་ཀྱི་ངོ་བོར་ཞིབ་འཇུག་བྱས་པའི་སྙིང་བསྡུས་ཤིག་དང་། དེབ་དེ་དག་ནི་ཁོང་ཉིད་ཀྱིས་འཛམ་གླིང་འདིར་བཞག་པའི་བསམ་བློ་ཡི་རྒྱུ་ནོར་གྱི་སྙིང་བསྡུས་ཤིག་ཆགས་རྒྱུ་ཡི་རེ་བ་གནང་བཞིན་ཡོད་པ་དེ་ཡིན་པ་རེད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་གི་ནང་ཐོག་མར་ང་རང་གིས་གོང་ས་ཏཱ་ལའི་བླ་མ་མཆོག་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཁོང་ཉིད་དགའ་ཚོར་ཆེན་པོ་བྱུང་སོང་བས། དེ་ཡི་ཐོག་ནས་དཔེ་དེབ་གསར་རྩོམ་གྱི་སྐོར་ལ་གླེང་མོལ་བྱས་པ་དེ་གིས་ཁོང་ཉིད་ཧ་ཅང་དགའ་པོ་ཡོད་པ་རིག་ཐུབ། སྐབས་དེ་དུས་ཁོང་གིས་ང་ལ་ གོང་ཞུས་དེབ་དེ་བརྩམས་པའི་ཆེད་དུ་གཞུང་ཆེན་དང་འགྲེལ་པ་མང་པོ་ཞིག་གི་ནང་བསྡུས་པའི་བློ་གྲོས་དེ་དག་བསྡུ་ལེན་བྱས་ཡོད་སྐོར་དང་། བློ་རིག་དེ་དག་ནི་ལོ་རྒྱུས་ཐོག་གི་དཔལ་ནཱ་ལེནྡྲ་ཡི་ནང་གི་མཁས་པ་ཚོ་གིས་ལེགས་སྦྱར་གྱི་སྐད་ཀྱི་ཐོག་ནས་བརྩམས་པ་ཞིག་ཡིན་པ་རེད་འདུག་ལ། དཔལ་ནཱ་ལེནྡྲ་གཙུག་ལག་སློབ་གྲྭ་དེ་ནི་ལོ་ངོ་1500་ཡི་སྔོན་གྱི་དུས་རབས་ལྔ་པ་གི་སྐབས་ཀྱི་སློབ་གྲྭ་ཆེན་པོ་ཞིག་ཡིན་པ་དང་། སློབ་གྲྭ་ཆེན་པོ་དེ་ཡི་ཤུལ་བཞག་དེ་ནི་གནས་མཆོག་རྡོ་རྗེ་གདན་དང་རྒྱང་ཐག་ཧ་ལམ་སྤྱི་ལེ་100་ཙམ་ལས་མེད་པའི་རྒྱ་གར་ཤར་ཕྱོགས་ཀྱི་བི་ཧར་མངའ་སྡེ་ཡི་ཁོངས་སུ་གཏོགས་ཡོད་པ་རེད། སློབ་གྲྭ་དེ་བཞིན་སྐབས་དེ་དུས་རྒྱ་གར་གྱི་སློབ་གྲྭ་མཐོ་ཤོས་ཤིག་ཡིན་པ་མ་ཟད། སློབ་གྲྭ་དེ་ནི་འཛམ་གླིང་ཐོག་ལ་ལོ་རྒྱུས་རིང་ཤོས་ཀྱི་སློབ་གྲྭ་ཞིག་ཀྱང་ཡིན་པ་རེད། སློབ་མ་མང་ཤོས་ཀྱི་སྐབས་སུ་ཁྲི་ལས་བརྒལ་བ་ཡོད་པ་རེད། དུས་རབས་12་པ་ཡི་སྐབས་སུ་ཁ་ཆེ་མི་རིགས་ཡིན་པའི་བཙན་འཛུལ་པ་ཚོ་གིས་སློབ་གྲྭ་དེར་མེ་བརྒྱབ་ནས་སློབ་གྲྭ་དེ་ལ་གྱོང་གུན་ཧ་ཅང་ཆེན་པོ་བྱུང་ཡོད་པ་ནི། སློབ་གྲྭ་གི་དཔེ་མཛོད་ཁང་གཅིག་པུར་དུས་ཡུན་ཟླ་བ་གསུམ་གྱི་རིང་བསྟུད་མར་མྱེ་གིས་ཚིག་ཡོད་པའི་གནས་ཚུལ་བཤད་སྲོལ་འདུག་ཟེར་བཀོད་ཡོད། ཡང་རྩོམ་ཡིག་གི་ནང་འཁོད་དོན། གོང་ས་ཏཱ་ལའི་བླ་མ་མཆོག་གིས་འགྲེལ་བཤད་གནང་དོན་ནི། གནའ་བོ་ཡི་ནང་པའི་ཆོས་ལུགས་ཀྱི་རྩ་ཆེ་བའི་ཡིག་ཚགས་ཁག་ཅིག་གོད་ཆག་ཆེན་པོ་དེ་འདྲ་ཡི་སྐབས་སུ་ལུས་ཐུབ་ཡོད་པའི་རྒྱུ་མཚན་ནི། དེ་ཡི་སྔོན་གྱི་ལོ་ངོ་བརྒྱ་ཕྲག་འགའ་ཤས་ཀྱི་ནང་བོད་བརྒྱུད་ནང་བསྟན་གྱི་བླ་མ་ཚོ་གྲང་ངར་ཆེ་བའི་བོད་མཐོ་སྒང་ཧི་མ་ལ་ཡ་ཡི་འགྲམ་གྱི་དགོན་པ་ནས་དོན་ནས། ཚ་བ་ཆེན་པོ་ཡོད་པའི་རྒྱ་གར་ལུང་པ་དུ་སླེབས་ནས་སློབ་སྦྱོང་བྱས་པ་དང་ཡིག་སྒྱུར་བྱས་ནས་མཐར་བོད་ཡིག་གི་པར་མ་དེ་དག་ཁུར་ནས་བོད་ཀྱི་དགོན་པ་གི་ནང་ལོག་ཡོད་སྐོར་གསུངས་བྱུང་ལ། གོང་ས་ཏཱ་ལའི་བླ་མ་མཆོག་གིས་འཛམ་གླིང་ཡོངས་ཀྱི་མི་ཚང་མས་རྩ་ཆེ་བའི་རྒྱུ་ནོར་དེ་དག་ལོངས་སྤྱོད་ཡོང་བའི་རེ་བ་གནང་སོང་། ཁོང་ཉིད་ཀྱིས་བཞད་མོ་བྱས་ནས་གསུངས་དོན། བློ་རིག་གསར་གཏོད་བྱེད་མི་ནི་རྒྱ་གར་བ་ཡིན་པ་རེད། ཡིན་ན་ཡང་ད་ལྟའི་ཆར་རྒྱུ་ནོར་དེ་དག་ལ་ང་ཚོ་གནའ་རབས་ཀྱི་རྒྱ་གར་གྱི་མཁས་པ་ཚོ་ལས་ཤེས་རྟོགས་མང་བ་ཡོད་ཟེར་གསུངས་ཡོད་པ་རེད། ཡང་རྩོམ་སྒྲིག་གི་ནང་འཁོད་ན། ནཱ་ལེནྡྲ་གཙུག་ལག་སློབ་གྲྭ་ཆེན་མོ་ཡི་ནང་སློབ་ཕྲུག་ཁྲི་ལས་བརྒལ་བ་ཡོད་པ་དང་། མང་ཆེ་བ་ནི་གྲྭ་བ་ཡིན་ཞིང་། ཁོ་ཚོ་ནི་རྒྱ་ནག་དང་ཉི་ཧོང་། ལྷོ་ཤར་ཨེ་ཤི་ཡ་དང་དབུས་ཨེ་ཤི་ཡ། དེ་བཞིན་ནུབ་ཨེ་ཤི་ཡ་ས་ཁུལ་སོགས་ནས་འོང་བ་ཡིན་པ་རེད། ཡང་རྩོམ་སྒྲིག་གི་ནང་གོང་ས་ཏཱ་ལའི་བླ་མ་མཆོག་དགུང་གྲངས་88་ཡོད་པ་རེད། ཡིན་ན་ཡང་ཁོང་མཇལ་དུས་ཧ་ཅང་བདེ་ཐང་དང་སྤྱང་གྲུང་ལྡན་པ་ཞིག་རེད་འདུག་གོ་ཚོགས་ལ་ཁོང་ཉིད་ཀྱི་ཨེམ་ཆི་ལགས་ཀྱིས་ཁོང་ཉིད་ཀྱི་མཛད་འཕྲིན་ཉུང་དུ་གཏོང་དགོས་ཟེར་བཤད་ཡོད་ཀྱང་། ཁོང་ཉིད་ཀྱི་མཛད་འཕྲིན་ཁག་ད་དུང་ཡང་མང་པོ་རེད་འདུག་ཁོང་ཉིད་དགུང་གྲངས་ཆེ་རུ་ཕེབས་པ་དང་ཆབས་ཅིག་ཁོང་ཉིད་ཀྱི་ཡང་སྲིད་སྐོར་གྱི་གནད་དོན་དེ་ཡང་གལ་གནད་ཆེ་རུ་སོང་ཡོད། ཕྱི་ལོ་1959་ལོར་གོང་ས་ཏཱ་ལའི་བླ་མ་མཆོག་གིས་རྒྱ་ནག་གུང་ཁྲན་གཞུང་གི་དབང་སྒྱུར་ལ་ངོས་ལེན་མ་བྱས་ནས་རྒྱ་གར་གྱི་ནང་ལ་སྐྱབས་བཅོལ་དུ་ཕེབས་ཡོད། འདས་པའི་ལོ་ངོ་བཅུ་ཕྲག་འགའ་ཤས་ཀྱི་ནང་གོང་ས་ཏཱ་ལའི་བླ་མ་མཆོག་ནི་བོད་ཀྱི་གནད་དོན་ཙམ་མ་ཟད། དོན་སྙིང་ཆེན་པོ་ཞིག་གི་ཐོག་ནས་ནང་ཆོས་གནད་དོན་སྐོར་ལ་གྲུབ་འབྲས་ཆེན་པོ་བཞག་གནང་ཡོད་པའི་མགྲིན་ཚབ་པ་ཆེན་མོ་ཞིག་ཆགས་ཡོད། ཁོང་ཉིད་ཀྱིས་བཞད་མོ་བྱས་པ་དང་ན་བཟའ་མཆོད་པའི་གཟུགས་དབྱིངས་དེ་ནི་ནུབ་ཕྱོགས་པ་ཚོ་ཡི་མིག་གི་ནང་དུ་ནང་པ་སངས་རྒྱས་པ་ཡི་ཆོས་ལུགས་ཀྱི་རྟགས་མཚན་ཏེ། བློ་རིག་ཆེ་བའི་དགེ་འདུན་པ་ཞིག་དང་ཞི་བདེ་གི་ངང་ནས་ཉམས་ལེན་གནང་མཁན་ཆོས་པ་ཞིག་ཆགས་ཡོད། ཁོང་ཉིད་ཀྱིས་ལྗགས་རྩོམ་བརྩམས་ནས་སངས་རྒྱས་ཀྱི་བློ་གྲོས་དེ་དག་འགྲོ་བ་མི་ཡོངས་རྫོགས་རུ་ངོ་སྤྲོད་ཐུབ་པའི་རེ་བ་གནང་ཡོད་ལ། ཡང་ཁོང་ཉིད་ཀྱིས་ང་རང་ལ་གསུངས་དོན། ས་ཕྱོགས་གང་དུ་ཡིན་ན་ཡང་མི་ཚང་མས་སློབ་གསོ་དེ་གལ་གནད་ཆེན་པོ་ཞིག་ཏུ་བཞག་གི་ཡོད། ཡིན་ན་ཡང་གལ་སྲིད་ཁྱེད་རང་གིས་ཡག་པོ་ཞིག་བལྟས་པ་ཡིན་ན། དེང་དུས་ཀྱི་སློབ་གསོ་གི་ནང་དོན་གལ་ཆེ་བ་ནི་ཕྱི་དངོས་པོ་ཡི་རིན་ཐང་ལ་མཐོང་ཆེན་པོ་ཡོད་པ་ལས་ནང་སེམས་ཀྱི་རིན་ཐང་ལ་མཐོང་ཆེ་བ་མེད་པ་རེད། དེར་བརྟེན་ད་ལྟའི་ཆར་ཚད་མཐོ་ཡི་སློབ་གྲྭ་ནས་ཐོན་པའི་མི་མང་པོ་ཞིག་ལ་བརྩེ་བ་ཡི་ཐོག་གི་དཀའ་རྙོག་མང་པོ་ཞིག་ལྷག་ཡོད་པ་རེད་ཟེར་གསུངས་བྱུང་ལ། དེ་དང་མཉམ་དུ་བཞད་མོ་བྱས་ནས་ང་རང་གི་ཕྲག་པ་ལ་ཁུ་ཁྲུ་ཞིག་གཞུས་ནས། ད་ངས་ཁྱེད་རང་ལ་དགོད་བྲོ་བ་ཞིག་བཤད་རྒྱུ་ཡིན་ཟེར་གསུངས་བྱུང་། ཁོང་ཉིད་ཀྱིས་ང་ལ་ལྟོས་དང་། རྒྱལ་ཁབ་དེ་བཞིན་སྲོལ་རྒྱུན་གྱི་ཐོག་ལ་བརྩེ་བའི་ཤེས་རིག་ཕུན་སུམ་ཚོགས་པོ་ཡོད་རེད། ཏོག་ཙམ་རྗེས་ལ་ཁོང་ཉིད་ཀྱིས་ཕྱག་ཡར་བཀྱགས་ནས་ངའི་ངོ་མགོ་ལ་སེན་ཏོག་ཞིག་བརྒྱབ་གནང་སྟེ་མུ་མཐུད་ནས། རྣམ་ཚོ་ཨ་རི་རྒྱལ་ས་